གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་དང་། བོད་ཀྱི་རྒྱན་གོས་ངོ་སྤྲོད་ཀྱི་ལེ་ཚན་འདོན་ཐེངས་175པ་འདིའི་ཐོག་ལ་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཡིན། ཐེངས་འདིའི་འདོན་ཐེངས་འདིའི་ཐོག་ལ་ཡར་གྲོ་མོ་ཁུལ་གྱི་རྒྱན་གོས་དང་། ད་ག་ནང་བཞིན་ཏིང་པང་བའི་རྒྱན་གོས་རྣམས་རྣམ་པ་ཚོ་ལ་ངོ་སྤྲོད་རིམ་པས་ཞུ་གི་ཡིན། ཨ་ནི་ཡག་པོ་བྱས་ནས་གསན་རོགས་གནང་། གྲོ་མོ་ནི་བོད་ཀྱི་ས་མཚམས་དཔེར་ན་འབྲུག་དང་ད་ནང་བཞིན་རྒྱ་གར། དེ་གཉིས་ཀྱི་བར་ལ་ས་མཚམས་ལ་ཆགས་པའི་ནི་ས་ཁུལ་ཧ་ཅང་གི་ཨ་ནི་ཤིང་ནགས་འཛོམས་པ་ཡིད་དུ་འོང་བའི་ས་གནས་ཅིག་ཆགས་ཡོད་རེད། ད་ས་གནས་དེའི་ཨ་ནི་སྐྱེས་ཕོ་མོ་ཚོའི་རྒྱན་གོས་མདོར་བསྡུས་ངོ་སྤྲོད་ཞུས་པ་ཡིན་ན། ཐོག་མ་དེ་ལ་ཡ་གྲོ་མོ་སྟོད་ཁུལ་གྱི་ཨ་ནི་བུད་མེད་ཚོའི་གྱོན་རྒྱུའི་ཕྱུ་པ་དེའི་མིང་ལ་ཡ་བཟོ་ཕག་བཟོ་ཕག་ཟེར་ནས་ཕྱུ་པ་དེའི་མིང་ལ་བཟོ་ཕག་ཞུ་གི་འདུག་བྱས་ཙང་ཕྱུ་པ་དེའི་ཨ་ནི་གྲུབ་ཆ་གཙོ་བོ་དེ་སྣམ་བུ་ཡིན་པ་བྱས། སྣམ་བུ་དཀར་པོ། སྣམ་བུ་དཀར་པོ་ལ་ཡ་ཨ་ནི་ཚོས་གཞི་དམར་པོ་དང་ལྗང་གུ་སེར་པོ་ནག་པོ་ལ་སོགས་པའི་ཨ་ནི་ཚོས་མདོག་དེ་ཚོའི་ཨ་ནི་འཇའ་སྤེལ་ཏེ་བཟོས་པའི་ཕྱུ་པ། སྟོད་ལ་ཡ་ཨ་ནི་གོང་བ་མེད་པ་བྱས། གོང་བ་མེད་པ། ཨ་ནི་སྨད་ལ་ཡ་ཆ་ག་མེད་པ། དེ་འདྲའི་ཅིག་གྱོན་སྲོལ་ཡོད་པ་བྱས། ཨ་ནི་དེའི་སྒང་ལ་ཡ་སྟོད་གོས་ག་རེ་གྱོན་གནང་གི་འདུག་ཞུས་ན། མིང་ལ་ཡ་རྒྱ་ཕག་ཟེར་གྱི་འདུག་རྒྱ་ཕག་ཟེར་བའི་སྣམ་བུ་ཚལ་ཀ་སྣམ་བུ་ཚལ་ཀ་ལབ་ན་སྣམ་བུ་དམར་པོ་གྲུ་བཞི་ཅིག་ཨ་ནི་གྲུ་བཞི་ཡིན་པ་གང་ཞིག་ལ། དཀྱིལ་དང་ཟུར་དེ་ཚོ་ལ་ཡ་དཀྱིལ་འགེབས་དང་སྒྲོག་གདན་གྱིས་མཛེས་པར་བརྒྱན་པ། དེ་འདྲ་ཅིག་གྱོན་སྲོལ་ཡོད་པའི་ཐོག་ནས་ཨ་ནི་དབུ་ལ་ཡ་ཞྭ་མོ་ག་རེ་བཅུག་འདུག་ཟེར་ན། མགོ་སྣམ་ལྗང་གུ་ལ་བཟོས་པའི་ཨ་ནི་ཞྭ་མོ་སྒོར་སྒོར་ཅིག་ཡོད་པ་དེའི་ཟུར་གཅིག་ལ་ཡ་ཨ་ནི་མགོ་སྣམ་ཚལ་ཀ་ལྷེབ་ལྷེབ་སོར་བཞི་ཙམ་བཏང་བ་ཅིག་འདུག་ཟེར་ནས་གྱོན་སྲོལ་འདུག་གོང་དུ་འགྲེལ་བརྗོད་ཞུས་པའི་ཨ་ནི་བཟོ་ཕག་ཞེས་པའི་ཕྱུ་པ་དེ་ནི་བུད་མེད་རང་ལོ་18་དུ་སླེབས་པས་མ་གཏོགས་གཞན་དག་གྱོན་སྲོལ་མེད་པ་དེ་འདྲ་རེད་འདུག་རྐང་པ་ལ་གྱོན་ཡས་ཀྱི་ལྷམ་ལ་ཆ་བཞག་ན་ལྷམ་གྱི་མཐིལ་དེ་ཀོ་བ་བྱས། ཨ་ནི་ཡུ་བ་སྣམ་བུ་བཏང་པ། ས་སྐོར་མགོ་སྣམ་ལྗང་གུ་བཏང་པ་དེ་འདྲ་ཨ་ནི་གྱོན་སྲོལ་ཡོད་པ་རེད་འདུག་དེ་ནས་ཡང་གྲོ་མོ་ཁུལ་གྱི་སྐྱེས་པ་ཚོའི་ཆས་གོས་ངོ་སྤྲོད་ཞུས་པ་ཡིན་ན། དེ་སྔ་ཡིན་ན་གྲོང་ཚོ་སོ་སོའི་ཡུལ་དཔོན་ཚོས་ཨ་ནི་ཕྱུ་པ་ལ་ཆ་བཞག་ན་གོས་ཆེན་སེར་པོའི་ཕྱུ་པ་དང་སྐེ་རགས་ཚལ་ཀ་རྒྱ་གྲི་ཕུར་ཤུབས། ཞྭ་མོ་འབོག་ཏོ། ལྷམ་སྤུ་མའི་ཤུ་ཙེ། ཨམ་ཅོག་གཡས་ལ་སོག་ཅིག་འདོགས་པ་དང་གཡོན་ལ་ནི་གཡུ་ཡི་རྣ་རྒྱན་འདོགས་པ། འོག་འཇུག་རྒྱ་བོ་བཅས་གྱོན་སྲོལ་ཡོད་པ་མ་ཟད། དེ་མིན་མི་མང་དཀྱུས་མ་ཚོས་ཨ་ནི་འབྲུག་ཁུལ་དང་ཉེ་འཁོར་ཡིན་དུས་འབྲུག་གི་ཕྱུ་པ་དང་འདྲ་མཚུངས་ཡིན་པའི་ཨ་ནི་ཕྱུ་པ་ཁྲ་ཐིག་དམར་ཁྲའི་བཟོ་འདྲ་བོ་དེ་འདྲ་གྱོན་སྲོལ་ཡོད་པ། ད་ག་ནང་བཞིན་ཕྱུ་པ་རྒྱ་སྨུག་ཨ་ནི་དགུན་ཞྭ་བ་འཁྱིལ། དབྱར་ཁའི་དུས་སུ་རྨོག་རིལ་གྱོན་པ་དང་དེའི་སྟེང་ལ་ཡ་ཁ་དམར་ཞེས་འབུ་རའི་ཨ་ཏི་བཅས་གྱོན་སྲོལ་ཡོད་པ་དེ་འདྲ་རེད་འདུག་སྔ་མོའི་དུས་སུ་བུ་ཚོའི་ཨམ་ཅོག་ལ་ཡ་རྣ་གཡུ་ཟེར་བྱས་ནས་རྣ་གཡུ་འདོགས་པ་དང་ཕྱིས་སུ་ད་གསེར་གྱི་ཨ་ལོང་ཡང་འདོགས་པ་དེ་འདྲ་ཡོད་པ་མ་ཟད། ལྷམ་ལ་ཆ་བཞག་ན་ལྷམ་མཐིལ་ཀོ་བ་ཡོད་པ་དང་ཡུ་བ་སྣམ་བུ་ཡིན་པ། སྣམ་བུའི་ས་སྐོར་ལ་ཡ་མགོ་སྣམ་ཚལ་ཀ་བཏང་བ། དེ་ལྟ་བུའི་སྣམ་མཐིལ་མ་དགུ་ཐིག་བྱས་པ་དེ་འདྲས་ཀྱི་ལྷམ་གྱོན་སྲོལ་ཡོད་འདུག་ཨ་ནི་ད་ག་ནང་བཞིན་གྱི་གྲི་ལ་ཆ་བཞག་ན་གྲི་དཔའ་དམ་འདོགས་སྲོལ་ཡོད་པ། རྒྱབ་ལ་ཡ་མེ་མདའ་བོད་མདའ་འཁྱེར་སྲོལ་ཡོད་པ། ད་ག་ནང་བཞིན་ལྷམ་ཡག་པའི་འབོལ་རྒྱན་ལ་ཡ་འཕྲེད་སྐུད་ཉིས་བརྩེགས་བཏང་བའི་ཨ་ནི་ཡུ་བ་སྣམ་བུ་བྱས། སེ་སྐོར་མགོ་སྣམ་སྔོན་པོ་དང་ད་ག་ནང་བཞིན་གྱི་རྒྱ་སྨུག་ཟུང་འབྲེལ་ཐོག་ནས་རྣ་རྒྱན་ལ་ཡ་མགོ་སྣམ་ཚལ་ཀ་དམར་པོ་བཏང་བ་གྱོན་སྲོལ་ཡོད་པ་བཅས། ད་གོང་གསལ་ཨ་ནི་འགྲེལ་བརྗོད་མདོར་བསྡུས་ཞུས་པ་འདི་དག་ནི་གྲོ་མོ་ཁུལ་དུ་དེ་སྔ་བོད་རང་གི་རྒྱན་གོས་གྱོན་སྲོལ་ཡོད་པ་འདི་ཚོ་འདུག་བྱས་ནས་ངོ་སྤྲོད་ཞུས་ཡོད། ཡུལ་དེ་ལ་ནི་གྲོ་མོའི་གཞུང་ལ་ཨོ་ལོ་སེམས་པ་ཤོར་སོང་། ཨོ་ལོ་ལ་ནི་སེམས་ཆུང་ཕྲ་མོ་ཐང་ལ་ལ་མོ་བརྒྱབ་སོང་། ཨོ་ལོ་ ལ་ནི་སེམས་ཆུང་ཁྲ་མོ། ཐང་ལ་ལྷ་མོ་བརྒྱབ་སོང་། ཐང་ལ་ལ་ནི་ལྷ་མོའི་ཚེ་ཡི་ཇོ་མོ་ཚེ་རིང་ཆེ་ངེ། ང་དང་ལ་ནི་མཛའ་མོའི་ལས་འཕྲོ་ཐུགས་རྗེ་ཅན་གྱི་གཟིགས་རོགས། ང་དང་ལ་ནི་མཛའ་མོའི་ལས་འཕྲོ་ཐུགས་རྗེ་ཅན་གྱི་གཟིགས་རོགས། སོ་ཡ་ལ་ནི་སོ། ཡ་ལ་ནི་སོ། གྲོགས་མོ་ལ་ནི་རིན་ཆེན་སྒང་དུ་ལས་འཕྲོ་མཐུན་པ་ཤོག་ཅིག། གྲོགས་འདོད་ལ་ནི་གླིང་མ་ཐང་གི་སྤང་ལྗོངས་མིག་ལ་མཛེས་པ། སྙིང་སྡུག་ལ་ནི་གཡུ་ལོ་སྒྲོལ་མ་སྤང་རྒྱན་མེ་ཏོག་བཀྲ་བྱུང་། སྙིང་སྡུག་ལ་ནི་གཡུ་ལོ་སྒྲོལ་མ་སྤང་རྒྱན་མེ་ཏོག་བཀྲ་བྱུང་། གྲོགས་མེད་ལ་ནི་ཤིང་ནགས་འཛོམས་པ། བྱ་ཁྱུ་གསུང་སྐད་སྙན་པ། གཡུ་ལོ་ལ་ནི་སྒྲོལ་མའི་གསུང་འདི། ཇོ་མོའི་གསུང་སྐད་གྲགས་བྱུང་། གཡུ་ལོ་ལ་ནི་སྒྲོལ་མའི་གསུང་འདི། ཇོ་མོའི་གསུང་སྐད་གྲགས་བྱུང་། སོ་ཡ་ལ་ནི་སོ། ཡ་ལ་ནི་སོ། གྲོགས་མོ་ལ་ནི་རིན་ཆེན་སྒང་དུ་མི་ཚེ་ཐག་གཅོད་ཞུས་ཆོག། སོ་ཡ་ལ་ནི་སོ། ཡ་ལ་ནི་སོ། གྲོགས་མོ་ལ་ནི་རིན་ཆེན་སྒང་དུ་མི་ཚེ་ཐག་གཅོད་ཞུས་ཆོག། གྲོགས་མོ་ལ་ནི་རིན་ཆེན་སྒང་དུ་མི་ཚེ་ཐག་གཅོད་ཞུས་ཆོག། དེ་ནས་ཡང་རྣམ་པ་ཚོར་སྟེང་པགས་མི་རིགས་རྣམས་ཀྱི་རྒྱན་གོས་ངོ་སྤྲོད་ཞུ་གི་ཡིན། སྤྱིར་བཏང་སྟེང་པགས་མི་རིགས་དེ་ཧ་ཅང་མི་རིགས་ཉུང་ཉུང་ཞིག་ཡིན་པ་བྱས། ཨ་ནི་ཁོ་ན་ཚོ་གནས་ཡུལ་གཙོ་བོ་དེ་ག་བ་རེད་ཞུས་ན། ཨ་ནི་ཀོང་པོ་ཉིང་ཁྲི་གྲོང་ཁྱེར་གྱི་ཁོངས་གཏོགས་རྫ་ཡུལ་རྫོང་། ང་ཚོའི་རྫ་ཡུལ་རྫོང་ཞུ་ཡ་ཡོད་ར། འོ་རྫ་ཡུལ་རྫོང་གི་ལྷོ་ནུབ་ཏུ་གནས་པའི་ཨ་ནི་གྲོང་རྡལ་ཆུང་ཆུང་ཞིག་གྲོང་རྡལ་དེའི་མིང་ལ་ཡ་སྤྱི་གཏོང་གྲོང་ཚོ། སྤྱི་གཏོང་གྲོང་ཚོ་ཞེས་ནས་ཞུ་གི་འདུག་འོ་དེའི་ནང་ལོགས་ལ་གནས་པའི་མི་རིགས་ཚོ་ལ་ཡ་ཨ་ནི་སྟེང་པགས་མི་རིགས་ཞེས་འདུག་ཟེར་ནས་ཞུ་གི་ཡོད་རེད། ད་ག་ནང་བཞིན་སྟེང་པགས་ཚོ་བཞུགས་ས་དེ་གཙོ་བོ་དེ་ག་བ་ལ་གནས་ས་གཙོ་བོ་དེ་ག་བ་ལ་གནས་དགོས་ཟེར་ན། རྫ་ཡུལ་བརྒྱུད་ནས་བབས་བཞིན་པའི་ཆུ་བོ་དངུལ་ཆུ་དང་། རྫ་ཡུལ་ཆུ། དགེ་ལྡེའུ་ཆུ། དུ་ལེ་ཆུ། བཅས་ད་ཆུ་མོའི་གཞུང་དེ་ལ་ཡ་འདུག་ཆགས་པའི་མི་རིགས་ཅིག་ལ་ནི་སྟེང་པགས་ཅེས་ནས་ཞུ་གི་འདུག་བྱས་ཙང་སྤྱི་གཏོང་གྲོང་རྡལ་དུ་འཚོ་བ་སྐྱེལ་ནས་བཞུགས་བཞིན་པའི་སྟེང་པགས་པ་ཚོའི་འཚོ་གནས་གཙོ་བོ་དེ་འབྲས་ཤིང་འདེབས་ལས་གནང་གི་འདུག་ད་ག་ནང་བཞིན་ཁོ་ན་ཚོ་ལ་ཡ་བོད་ཕག་གསོ་སྐྱོང་བྱས་ཏེ་སྐད་གྲགས་ཆེན་པོ་ཞེ་དྲག་འདུག་ཨ་ནི་ཁམ་བུ་ལ་སོགས་ཤིང་འབྲས་ཀྱི་རིགས་ཧ་ཅང་མང་པོ་ཡོད་པ་མ་ཟད། རི་སྐྱེས་སྔོ་ཚལ་རིགས་ཧ་ཅང་སྣ་ཁ་འཛོམས་པོ་ཡོད་པ་དེ་འདྲའི་ལུང་པ་ཅིག་རེད་འདུག་དེའི་ལུང་པ་དེ་ལ་གནས་པའི་ཨ་ནི་སྟེང་པགས་མི་རིགས་གྲངས་ཉུང་མི་རིགས་འདི་གི་རྒྱན་གོས་རྣམས་ཨ་ནི་ངོ་སྤྲོད་ཞུས་པ་ཡིན་ན། སྟེང་པགས་བུད་མེད་རྣམས་ཀྱིས་བོད་ཀྱི་ལུང་པ་གཞན་དག་གི་བུད་མེད་ཚོ་ནང་བཞིན་ཕྱུ་པ་གྱོན་སྲོལ་མེད་པ་བྱས། ཨ་ནི་ཁོ་རང་རྣམ་པས་ག་རེ་གྱོན་གྱི་འདུག་ཞུས་ན། སྟོད་ལ་ཡ་སྟོད་གོས་ཐུང་ཐུང་ཅིག་གྱོན་སྲོལ་ཡོད་པ་བྱས། སྨད་ལ་ཡ་ཨ་ནི་སྨད་གོས་སྨད་གཡོགས་ཧ་ཅང་རིང་པོ་ཞིག་གྱོན་སྲོལ་འདུག་ད་ག་ནང་བཞིན་ཕོ་མོ་གཉིས་ཀ་གི་ཨ་ནི་སྟོད་ལ་ཡ་སྟོད་ལྷེ་ཆེན་པོ་ཞིག་འདུག་སེ་ལྷེབ་ལྷེབ་བྱས་བྱས་གྱོན་སྲོལ་ཡོད་པ་དེ་འདྲ་ཡང་རེད་འདུག་ད་ག་ནང་བཞིན་གྱི་བུད་མེད་ཚོའི་ཕྲག་པ་ལ་ཡ་དཔུང་པའི་སྒང་ལ་ཡ་སྟོད་བལ་ཅིག་འཁྱེར་བྱས། དེའི་ལུང་ཐག་ལ་ཡ་ཨ་ནི་རྒྱན་ཆ་སྤྲས་བྱས་ཨ་ནི་དངུལ་སྲང་སྒོར་མོ་དེ་འདྲ་བཏགས་བྱས་ཨ་ནི་འཁྱེར་སྲོལ་ཡོད་པ་དེ་དར་སྲོལ་ཆེན་པོ་ཅིག་འདུག་སེ་གནང་གི་འདུག་སྟེང་པགས་བུད་མེད་རྣམ་པའི་མགོ་བོའི་སྐྲ་དེ་ཅུ་རི་རི་ཡར་བསྡམས་བྱས་ཨ་ནི་སྐྲ་བསྡམས་ཡ་དེ་ལ་ཡ་ཨ་ནི་དངུལ་དང་དུང་ལས་བཟོས་པའི་སྐྲ་འཛིན་སྙིང་རྗེ་པོ་དེ་འདྲ་རྒྱན་སྲོལ་ཡོད་པ་མ་ཟད། སྐེ་ལ་ཡ་དངུལ་དང་དུང་ལས་བཟོས་པའི་སྐེ་གྲུ་ཉིས་བརྩེགས་བྱས་ནས་བཟོས་པ་དེ་འདྲ་ནི་གྱོན་སྲོལ་ཡོད་འདུག་ད་ག་ནང་བཞིན་གྱི་དངུལ་དང་དུང་ལས་བཟོས་པའི་གའུ་ཡ་བཏགས་སྲོལ་ཡོད་པ་དེ་འདྲ་རེད་འདུག་ སྐྱེས་པ་ཚོས་ཕུ་ཐུང་མེད་པའི་ཕྱུ་པ་རིང་པོ་ཞིག་གྱོན་སྲོལ་ཡོད་པ་འདི་ཁོ་རང་ཚོའི་ལོ་རྒྱུས་ནང་ལ་འདི་འདྲ་གསུང་སྲོལ་འདུག་དེ་མིན་སྐྱེས་པ་ཚོའི་སྟོད་གོས་དམིགས་བསལ་ཁོ་རང་ཚོའི་གཏིང་པ་རང་གི་སྟོད་གོས་ཅིག་གྱོན་ཡོད་པ་ལས། དེ་མིན་གཞན་ལུང་པ་གཞན་དག་དང་གཅིག་མཚུངས་གཅིག་མཚུངས་བྱས་ནས་འདུག་བྱས་ནས་ཡིན་པ་རེད་འདུག་བྱས་ཙང་ཐེངས་འདིར་ཀོང་པོ་ཉིང་ཁྲི་གྲོང་ཁྱེར་ཁོངས་གཏོགས་རྫ་ཡུལ་རྫོང་གི་ཨ་ནི་ཉེ་འཁོར་དུ་གནས་པའི་སྤྱི་གཏོང་གྲོང་རྡལ་གྱི་མི་རིགས་སྟེང་པ་ཚོའི་ཨ་ནི་རྒྱན་གོས་མདོར་བསྡུས་འདུག་བྱས་ནས་ཡིན། ཨ་ནི་རྣམ་པ་ལྷན་རྒྱས་དང་རྗེས་སུ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་གནང་། རྣམ་པ་ལྷན་རྒྱས་ལ་ཞུ་རྒྱུ་ཡང་ཨ་ནི་གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་རྗེས་མར་ཡང་སླར་ཡང་མཇལ་ཡོང་ཞུ་རྒྱུ་དང་། ཨ་ནི་རྣམ་པ་ལྷན་རྒྱས་ཀྱིས་ངེས་པར་དུ་ཨ་ནི་དགའ་རྟགས་ལའིཀ་སྤྲད་རོགས་གནང་ཞུ་རྒྱུ་དང་། བརྒྱུད་སྐུལ་ཤེར་གང་མང་མང་གནང་རོགས་ཞུ་རྒྱུ་ཡིན། ད་ག་ནང་བཞིན་གྱི་ཨ་ནི་ཐོ་འགོད་སབ་སི་ཀ་རེབ་མང་ཙམ་གནང་ཡིན་ན་ཨ་ནི་རང་གཞན་གཉིས་ཆར་ལ་ཕན་ཐོགས་ཞེ་དྲག་ཡོད་རེད། མ་ཟད་ཁྱེད་རང་རྣམ་པས་ཨ་ནི་འདོན་ཐེངས་རྗེས་མ་དེ་ཁ་ཐུག་གཟིགས་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། ད་ག་ནང་བཞིན་འགྲེལ་བརྗོད་ཀོ་མེན་ཊི་མང་ཙམ་གནང་ན་ཨ་ནི་ང་ཚོས་འདོན་ཐེངས་རྗེས་མ་ལེགས་སྤེལ་ཉེས་འགོག་གི་ཕན་ཐོགས་ཆེན་པོ་ཡོང་གི་རེད། ཐུགས་རྗེ་གནང་།